དཀར་བོ་ནི་གསེར་དང་དངུལ་ལམ་ཡང་ན་ཟངས་སོགས་ཀྱིས་བཟོས་པའི་སྒྲོམ་ཆུང་ཞིག་ཡིན། དེའི་ཕྱི་ལ་གཡུ་དང་བྱུ་རུ་མུ་ཏིག་སོགས་རིན་པོ་ཆེ་ཡིས་ཤན་ཡོད་ལ། ནང་དུ་ལྷ་སྐུ་ཆུང་ཆུང་དང་གཟུངས་སྔགས་སོགས་ཀྱི་རྟེན་བཞག་ཡོད། དཀར་བོ་འདོགས་པ་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཞིག་ཡིན་ལ། ལོ་ངོ་སྟོང་ཕྲག་ནས་བརྒྱུད་ཡོང་བ་ཞིག་རེད། འོ་ན་བོད་པ་རྣམས་ཀྱིས་དཀར་བོ་འདོགས་པའི་རྒྱུ་མཚན་ཅི་ཡིན་པ་དང་། དཀར་བོ་ལ་རིག་གནས་ལོ་རྒྱུས་ཅི་འདྲ་བཤད་རྒྱུ་ཡོད་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་དང་། ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་གཉིས་དང་མཉམ་དུ་རིན་པོ་ཆེ་དཀར་བོའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ཉི་མ་ཁ་ཤས་ལ་རིན་པོ་ཆེ་རིགས་ཆུང་ཆུང་བཤད་ནས། ཞིབ་ད་དེ་རིང་ཡང་དམིགས་བསལ་གྱིས་བཤད་དགོས་འདུག་རེད་གི། ལགས་སོ། ད་ང་ཚོ་བོད་ཀྱི་ད་ལྟ་ལ་ས་ཆ་སོགས་མང་པོ་ས་ལ་གི་དཀར་བོ་བཏང་མཁན་མང་པོ་འདུག་དང་པོ་དཀར་བོ་དཀར་བོ་ཟེར་གྱི་དེ་སྤྱིར་བཏང་ཐ་སྙད་དེ་ག་འདྲ་ཞིག་ཡིན་ན་ག། ལགས་སོ། ད་དེ་དཀར་བོ་དེ་ངོ་མ་ཞིབ་འཇུག་བྱེད་རྒྱུ་ཡོད་པ་ཞིག་རེད་གི། དཀར་བོ་དེ་སྐོར་ལ་ང་ཚོ་གི་དཀར་བོ་གི་ཡུལ་སྐད་ཀྱི་བརྡ་རྙིང་ནང་ལ་དགའ་བོ་ཟེར་གི་འདུག་དགའ་བོ། དགའ་བོ་ཟེར་གི་འདུག་དེ་ནས་ད་ལྟའི་དགའ་བོ་ཟེར་གྱི་ཚིག་དེ་ནང་ལ་ད་དཔེར་ན་དགའ་བོ་རྙིང་པ་རྙིང་པ་དེ་ལ་ལྟ་ནས་དེ་ནས་མིང་དེ་གི་ནང་དོན་ཚུར་གཅིག་བསྔོགས་སོང་ན་གཅིག་བསྔོག་རྒྱུ་ཡོད་ས་རེད། ད་ཅི་རེད་ཟེར་ན། དེ་སྔ་ང་ཚོ་གི་དགའ་བོ་སྔ་ཤོས་ཀྱི་གྲས་དེ་ནང་ལ་དགའ་བོ། ད་ལོ་ངོ་སྟོང་ཕྲག་ཡར་བརྒལ་ཚར་འཇོག་གི་དགའ་བོ་རྙིང་པ་གྲས་དེ་ནི་ད་རྙིང་པ་ཅིག་ཅི་ཡོད་ཟེར་ན་གཡང་ཕྲུག་གི་དགའ་བོ་ཅིག་ཡོད་རེད། གཡང་ཕྲུག་བཟོ་བཞིན་གྱི་དགའ་བོ། ད་དགའ་བོ་དེ་གཡང་ཕྲུག་བཟོ་བཞིན་གྱི་དགའ་བོ་དེ་ངོ་ལ། དེ་གི་དགའ་བོ་སྤྱིར་བཏང་ང་ཚོ་ཡིན་ན་དགའ་བོ་དེ་འདྲ་སྤྲད་བཞག་ར་བ། དགའ་བོ་ཁ་སྤྲོད་བཞག་ར། དགའ་བོ་གི་ད་མདུན་རྒྱབ་གཉིས་ཀ་འདྲ་སྤྲད་བཞག་མ་ནི། ད་འདི་ཕོ་མོ་བཟོ་ནི་ཅིག་ཡིན་ན་འདྲ་སྤྲད་བཞག་ར། ད་ནང་ལ་སོ་སོ་གི་ག་རེ་གསུང་རྫས་ག་རེ་ཡོད་ན་ནང་ལ་རྟེན་ཁྱད་པར་ཅན་ག་རེ་ཡོད་ན་འདི་དགའ་བོ་གི་ནང་ཟ་མ་ཏོག་ནང་བླུགས་འདྲ་རྒྱབ་བཞག་ར། ད་དགའ་བོ་ཟེར་གི་འདུག་ད་ཡིན་ན་སྔ་རོལ་སྐབས་སུ་གི་གཡང་ཕྲུག་གི་དགའ་བོ་ལྟ་བུ་ཡིན་ན་ད་ལོ་མཐོན་པོ་རེད། ཧ་ཅང་ལོ་མཐོན་པོ་རེད། ད་ལོ་མཐོན་པོ་གི་གཡང་ཕྲུག་དགའ་བོ་དེ་གི་ནང་དོན་ནང་ལ་དགའ་བོ་ལ་ནང་བླུགས་ས་ཅ་ལག་དེ་འདྲ་ཡོད་ལ་མ་རེད། དགའ་བོ་ཁོ་རང་ངོས་གཅིག་མ་གཏོགས་ཡོད་ལ་མ་རེད། ངོས་གཅིག་མ་གཏོགས་ཡོད་ལ་མ་རེད། ད་སྤྱིར་བཏང་ང་ཚོ་མང་ཆེ་བ་ངོས་གཉིས་རེད་བ། རེད་རེད། འདྲ་ཁ་བཀབ་ས་གཅིག་དགོས་ལ་རེད་བ། ད་ཁ་བཀབ་ས་མེད་ན་ཅ་ལག་ཟ་མ་ཡོང་ན་ཁ་བཀབ་ས་མེད་ན་འགྲིག་གི་འདུག་བ། ད་དེ་རྒྱུ་མཚན་དེ་རེད་བ། ད་ངོས་ཡིན་ན་དགའ་བོ་གི་རྣམ་པ་གཙོ་བོ་དེ་ཅི་རེད་ཟེར་ན་གཡང་ཕྲུག་གི་དགའ་བོ་ཆུང་ཆུང་བྱས་སྐེ་ལ་བཏགས་ཡ། ད་དགའ་བོ་གི་བཟོ་ལྟ་དེ་ག་འདྲ་ཡོང་གི་ཟེར་ན་ཁྱུང་གི་བཟོ་ལྟ་ལ་ཡོང་གི། ང་ཚོ་ཤ་རྒྱ་ཁྱུང་གི་བཟོ་ལྟ། ཤ་རྒྱ་ཁྱུང་གི་བཟོ་ལྟ། དགའ་བོ་ད་དེ་སྔ་དགའ་བོ་གཉེན་སྐྱོང་ན་དགའ་བོ་རྙིང་པ་རྙིང་པ་གཡང་ཕྲུག་གི་དགའ་བོ་དེ་ནང་ལ། ད་གཙོ་བོ་ནང་དོན་ཅི་རེད་ཟེར་གཞུང་དེ་ལ་རི་བོ་ནང་བཞིན་ཡར་འབུར་འབུར་བཟོ། གཡས་གཡོན་དེ་གཉིས་ལ་ད་ལྟ་ང་ཚོའི་ན་བོད་གི་དགའ་བོ་ནང་ལ་ཁྱི་རྡོ་ཟེར་གྱི་ཡིན་འདུག་ཨ། དེ་འདྲ་བོ་ཅིག་ཡོད་རེད་ད། དེ་འདྲ་བོ་མ་ཅིག་ཡོད་རེད། ད་དེ་གི་ངོས་ལ་དགའ་བོ་གི་ངོས་དེ་གི་དཀྱིལ་དེ་ནང་ལ་ཉི་མ་གི་ཅིག་བཀོད་ཡོད་རེད། ནམ་མཁའི་ཉི་མ་ཅིག་ལ་འོད་འཕར་དེ་གི་ཉི་མ་གི་བཟོ་ལྟ་ཅིག་ཉི་མ་དེ་ལ་ཕྱོགས་བརྒྱད་ལ་འོད་ཟེར་གྱི་མདའ་མོ་བརྒྱད་ཡོད་པ། དེའི་མཐའ་འཁོར་དེ་ལ་དེ་ནས་རྩྭ་ལོ་ཤིང་ལོ་ག་འདྲ་བཀོད་པ་རྒྱབ་བཞིན་གྱི་ཅིག་ཡོད་རེད། ད་དཔེ་ལོ་མཐོན་པོ་རེད། ལོ་2000ལ་མ་ཉེ་ཉེ་ཟེར། ད་དེ་གཡང་ཕྲུག་དགའ་བོ་དེ། གཡང་ཕྲུག་དེ་ང་ཚོ་བོད་ཀྱི་ས་ནས་ཐོན་བྱུང་གི་གཡང་ཕྲུག་ཅིག་ཡོད་ར། དེ་གི་གཡང་ཕྲུག་གི་རྒྱུ་ནས་བཟོ་ཅིག་ད་དེ་ལ་གཡང་ཕྲུག་དེ་ལ་མདུན་མ་གཏོགས་མདུན་གྱི་རི་མོ་ཉི་མ་དེ་ཁོ་རང་གི་ལྟེ་བ་དེ་མ་གཏོགས་རྒྱབ་ལ་ཅི་ཡོད་ལ་མ་རེད། ཁོ་རང་བཟོ་ལྟ་རང་ཞིག་ད་ཐོག་ཁ་གི་དེ་གི་དབུ་ཡོད་ས་དེ་ནི་ལ་ཁུང་བུ་ནི་སྐེ་ལ་བཏགས་ཡ་ཁུང་བཟོ་ཞིག་ད། ད་དེ་ཁྱི་རྡོ་འདྲ་བོ་རེ་བྱས་པ་རེད། རྗེས་མ་ངས་བསམ་བློ་ཅིག་བཏང་ཞུ་དེ་ག་རེ་ཟེར་ན་ང་ཚོ་ཁྱི་རྡོ་དང་དེ་འདྲའི་གི་རིགས་དེ་དགའ་བོ་བཟོ་དུས་དགའ་བོ་གི་མདུན་དང་རྒྱབ་གཉིས་ཀྱི་ཁ་དོག་མི་འདྲ་བ་སྤྲད་གི་འདུག་བ། དགའ་བོ་དེ་དཔེར་ན་དངུལ་གྱི་དགའ་བོ་ཟིག་ཡིན་ན་དགའ་བོ་གི་ཁ་སོ་སོ་དེ་ཟངས་གི་བཟོ་གི་འདུག་བ། ཁ་མ་འདྲ་བ་སྤྲད་གི་འདུག་དེ་ཁ་གཡས་གཡོན་དེ་མ་གཅིག་པ་བྱས་ནས་ང་ཚོ་ག་ན་ད་དེ་ལ་བསམ་བློ་གཏོང་ས་ཅིག་འདུག་དགའ་རོགས་སྐབས་ཅི་རེད་ཟེར་ན་ཨོ་སྔ་རོགས་ཅི་སྔ་རོགས་སྐབས་སུ་ལ་དགའ་བོ་ལ་འདི་གི་རྒྱབ་དགའ་བོ་ཁ་སོ་ས་དེ་ཕལ་ཆེར་མི་འདུག་ཕལ་ཆེར་ཁོ་ཟ་མ་ཏོག་བཟོ་ན་ཅིག་ཕར་སྒང་ལ་བཟོ་ནས་སྒྲུང་པོ་ན་ཅིག་ད་རུང་ཆགས་མི་འདུག་བ། དེ་དགའ་བོ་དེ། དེ་ཡིན་ཙང་ན་དགའ་བོ་ཟེར་གྱི་མཚན་དོན་དག་ལ་དཀར་བོ་ཟེར་གྱི་དེ་འོང་དགོས་འདུག་ཟེར་གྱི་འདུག་དཀར་ཟེར་གྱི་དོན་དག་ཆི་ཟེར་ན་དཀར་པོ་གི་དོན་དག་ཉིན་མོ་གི་དོན་དག་ཡིན་པ། བོ་ཟེར་ནག་པོ་གི་དོན་དག་ཡིན་པ། ཉིན་མཚན་ཟེར་གྱི་དོན་དག་ཡིན་པ། དཔེར་ན་དཀར་ནག་ཟེར་གྱི་དེ་འདྲ་ཞིག་ཕལ་ཆེར་ཡོང་དགོས་འདུག་དྲན་པ་ཞིག་ད་དེ་ལ་དཀར་བོ་ཟེར། དཀར་ཟེར་དེ་དཀར་པོ། བོ་ཟེར་དེ་ནག་པོ། བོ་ཟེར་དེ་ང་ཚོ་ནག་པོ་ཟེར་གྱི་ར་ང་ར་བ། དེ་ཚོ་དེ་དཀར་བོ་ཟེར་དེ། དཀར་བོ་ཟེར་གྱི་དོན་དག་ཆི་ཟེར་ན་འདི་གི་དཔེར་ན་ཉི་མ་དེ་གི་མདུན་ལ་ཕར་སྤྲོ་དེ་འོད་ཟེར་དེ་དཀར་པོ་གི་རྣམ་པ་ཕར་སྤྲོ་དེ་ཡོད་ར། རྒྱབ་དེ་ལ་ཁོ་རང་གི་རྒྱབ་དེ་ལ་ནག་པོ་རེད་བ། ནག་པོ་རྣམ་པ་རེད། ད་ཉིན་མཚན་གཉིས་ཀ་ཉིན་མཚན་གཉིས་ཀ་ཡིན་ན་ཁོ་སྲུང་རྫས་ཅིག་ཡིན་པའི་དབང་གིས་དཔེར་ན་ང་ཚོས་ན་དགའ་བོ་གི་རིག་གནས་དེ་ཉི་མ་ལ་བརྟེན་ནས་ཡོང་པ་ཡིན་ན་ད་ཉི་མ་དེ་གི་ཁོར་སྐྱོབ་དགོས་གོ་ར། ང་ཚོ་ལ་ཉི་མ་དེ་གི་སྲུང་དགོས་གི་འདུག་བ། སྲུང་ཡ་དེ་ང་ཚོ་གི་སྐེ་ལ་འདོགས་སོང་ན་ད་མཚན་མོ་སྐབས་སུ་ཉི་མ་མཐོང་གི་ཡོད་མ་རེད་བ། རེད་དེ་ཉི་མ་དེ་རང་གི་ལུས་ལ་བསྡད་དེ་ཡོད། ད་ནུས་པ་དེ་བསྡད་དེ་ཡོད་ཟེར་ན་དགའ་བོ་གི་ནུས་པ་གི་ཐོག་ནས་ད་དེ་གི་སྲུང་རྫས་དེ། དེ་ནས་དུས་རབས་ངེས་ཅན་ཅིག་གི་ནང་ལ། ད་ཉི་མ་ལ་དད་པ་འགྲོ་ཡ་དང་ཉི་མ་གསོལ་ཁ་གཏོང་ཡ་མཆོད་པ་འགྲོ་ཡ་གི་དེའི་དུས་རབས་དེ་ཟད་སོང་ཟེར། ད་མེད་འགྲོ་བའི་སྐབས་སུ་དེ་ནས་དགའ་བོ་གི་ནང་དོན་ལ་འགྱུར་བ་འགྲོ་ནས་ད་དགའ་བོ་དེ་རྟེན་ཁྱད་པར་ཅན་བླུགས་ས་གི་ཟ་མ་ཏོག་ཅིག་རེད་འདུག་ལེ། ད་དགའ་བོ་ལ་ཧུང་ཕུ་འདྲ་གཉིས་ཆ་ཁ་སྤྲོད་ནང་ལ་ཅ་ལག་རྫས་ཁྱད་པར་ཅན་བླུགས། ཅི་རེད་ཟེར་ན་ད་ཁོ་མདུན་གྱི་ཉི་མ་གི་རིག་གནས་དེ་ད་ལྟ་བར་དུ་གའུ་ལས་བསྡད་ཡོད་རེད། ང་ཚོས་དེ་གི་རིག་གནས་དེ་ཤེས་གི་ཡོད་མ་རེད། ད་མ་ཤེས་ཟེར་ནས་ནང་ལ་ཅི་ཟེར་ན་བླ་མ་གི་རྟེན་དམ་རྫས་ཁྱད་པར་ཅན་རིང་བསྲེལ་ཡང་ན་སྐུ་འདྲ་ནི་དེ་འདྲའི་ནང་ལ་བླུགས། དེ་ནས་ཁ་བཙུམ་སོ་སོ་སྐེ་ལ་བཏགས་ཀྱི་ར། ད་དེ་འདྲ་ཞིག་གའུ་དེ། དེ་ནས་གའུ་གི་རིགས་དེ་ལ་ཡང་གའུ་གི་རྣམ་པ་ལ་ཞིག་དང་ང་གའུ་དེ་དབུ་ལ་འགྲོ་ཆོག་པ། དེ་ནས་སྐེ་ལ་འགྲོ་ཆོག་པ། དེ་ནས་བྲང་ངོ་ལ་འགྲོ་ཆོག་པ་དེ་འདྲ་མང་པོ་ཡོད་ལ་རེད། ད་ཡིན་ན་ང་ཚོ་གི་ཡང་གློ་ལ་འགྲོ་དགོས་པ་དེ་འདྲ་གི་གའུ་གི་རིགས་ལ་མང་པོ་ཡོད་ད་རེད། དེ་ཡང་དབུ་གི་དཀྱིལ་དེ་ལ་མེ་ལོང་གི་ཚུལ་ཟེར་ན་གའུ། ད་མདོ་དོན་ཁོ་རང་བསང་རྫས་ཞིག་བཤད་ནི་མ་རེད། ད་བསང་རྫས་ཞིག་བསང་རྫས་ཀྱི་ནང་ལ་མང་པོ་ཡོད་རེད། ད་ནས་བསང་ས་གི་གའུ། ཚོན་བསང་ས་གི་གའུ། གདོན་བསང་ས་གི་གའུ། བགེགས་བསང་ས་གི་གའུ། ད་བསང་དེ་ལ་མཐུ་དེ་འདྲ་དགའ་ས་གི་གའུ། གའུ་གི་རིགས་དེ་ལ་རྣམ་པ་མང་པོ་ཡོད་རེད། དེ་གའུ་དེ་གཙོ་བོ་ནང་གི་རྟེན་ལ་བལྟ་དགོས་ཀྱི་རེད། རེད། ད་ཁོ་གི་དབྱིབས་དང་དེ་ཚོ་ལ་བལྟ་དགོས། ད་སྔོན་བཤད་སོང་ན་གའུ་དང་པོ་ཡར་དང་ཐུག་དེ། ཉི་མ་ལ་གཏུག། ཉི་མ་གི་དོན་དག་བཤད་རིང་གའུ་དེ་གི་རེད། དེ་ད་དེ་སྔ་ང་ཚོ་ཅ་ལག་དོན་ཆུང་གི་ཅ་ལག་གནའ་རྫས་ལ་བརྟེན་ནས་བཤད་ན་དོན་དག་དེ་ཐུག་ དེ་རེད། དེ་ཡིན་དེ། ད་ལོ་རྒྱུས་ཀྱི་རྒྱུན་རིང་པོ་འདུག་ད་བོད་དང་གའུ་གཉིས་བར་འབྲེལ་བ་དེ་ད་ལོ་མང་པོ་གི་ལོ་རྒྱུས་དེ་ རེད། རེད་རེད། ཆེས་སྔ་མོ་རེད། རེད། རེད། ད་རྒན་ལགས་དེ་གི་ལག་ཤེས་ཀྱི་དེ་འདྲའི་གི་སྐོར་ལ་ད་དཔེ་ཆ་དེ་ན་བྲིས་ཡོད་ག་ཟེར་ན་ལག་ཤེས་འདི་གི་གའུ་ལས་སྟངས་དང་ད་ང་ཚོ་བོད་ཀྱི་སྔོན་མ་གི་གའུ་ལས་སྟངས་གི་རྣམ་པ་ན་དེ་ག་འདྲ་ཡིན་ཟེར། ད་གའུ་གི་ལས་སྟངས་གི་གཅིག་དེ་རྒྱུ་ཆ་རེད། རྒྱུ་ཆ་གི་ནང་ལ་ཨང་དང་པོ་ཚོ་གསེར་གི། གསེར་གི་གའུ། གསེར་གི་གའུ་ཡོད། དེ་ནས་དེ་གི་ནང་ལ་གཟི་ཆུང་གི་གའུ། གཟི་ཟེར་རྒྱུ་དེ་ད་སོ་ད་ཡིན་རྒྱུ་དེ་གསེར་གི་ཆོ་གཏོང་ན་འདྲ། རྒྱ་མཚོ་གི་ཁ་ལ་ཆོ་ཡོང་གི་མདོང་ཁ་དེ་བཟོ་མ་གི་མདོང་ཁ་ལ་འདྲ་ཚོ། གཟི་ཆུང་། བཟོ་མ་གཡའ་ཆེན་འདྲ་ཟེར་ན་གཡའ་ཞུ་རྒྱུ་ཡོད་མ་རེད། ད་དེ་དུ་གསེར་མ་ཡིན་ཟེར་མཁན་ཟེར་ཡོད་རེད། ད་གཟི་ཆུང་ཟེར་རྒྱུ་དེ་ཡོང་ཁུར་རྒྱུ་ཁྱད་པར་ཆེ་ཟེར་རེད། ད་སོ་ང་ཚོ་གི་བོད་ཀྱི་སྐུ་འདྲ་དང་དེ་འདྲ་གི་ནང་ལ་གཟི་ཆུང་ཟེར་དུ་དཔེ་མེད་པ་རེད་ཡ། གསེར་གི་ཡི་ད་རེད། དེ་གི་རྩ་ཆེན་པོ་ཡོད་རེད་བ། འོ་ད་དེ་ཆེན་པོ་གི་ལས་ཟིག་གི་ཆུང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 ་དེ་འདྲ་ཡོད་ད། དེ་ཉིད་དེ་གི་འཕྲོ་ལ་གསེར་རེད། དེ་ཉིད་དེ་གི་འཕྲོ་ལ་དངུལ་རེད། དེ་གི་འཕྲོ་ལ་ཟངས་རེད། དེ་ཟངས་མན་ཆད་གི་ད་ཅ་ལག་ཟིག་དང་ལྕགས་འདྲ་ག་ག་ཟིག་གི་ལས་ཟིག་ད་ད་ཕལ་ཆེར་དེ་གི་ཀ་བ་དེ་ཕལ་ཆེར་ཡོད་ས་མ་རེད་བ་གསུངས་སོང་ཟེར། དེ་ཉིད་དེ་གི་ཐོག་ལ་ད་ལག་རྩལ་གི་རིགས་དེ་འདྲ་མི་འདྲ་རེད། ཕལ་ཆེ་ས་དེ་མགར་ཟིག་རེད། ད་མགར་ཟིག་གི་ཐོག་ལ་རི་མོ་རྩིས་དེ་མང་ཆེ་ས་འདི་འདྲ་ང་ཚོ་གི་བཞིན་གི་ཟེར་ལེ་རེད། ཡིན་ནི་ཆེ་པོ་དེ་ཆེ་པོ་འདི་ན་འདྲ་ཆེན་པོ་དེ་ཡིན། འདི་ན་འདྲ་ཆེན་པོ་དེ་ཡིན་ན་ད་སོ་འདི་གི་ཡང་མིན་ན་འདི་ལ་བློ་ལ་བཏགས། ཡང་མིན་ན་དྲང་ལ་བཏགས། ཨ་དེ་འདྲ་ཚོ་ཤེས་པ་ཚོ་གི་བཏགས་ཀྱི་རེད། ད་བླ་མ་ཚོ་གི་བཏགས་རེད། ཡིན་ནི་ངེས་མ་རེད་ལ་སོ་སོ། བླ་མ་གི་བཏགས་རེད། དེ་ཉིད་ཤེས་པ་གི་བཏགས་རེད། ནག་མོ་ཚོ་གི་འདི་བཏགས་མ་རེད། འདི་ཡང་དེ་གི་ད་སོ་ག་གི་དེ་ལ་འབྲེལ་བ་དེ་ཆེ་བ་ཟིག་ཟེར་ན་ཡིན་རྒྱུ་དེ་ཁུ་རུ་གི་མཆོད་ཁྲི་མཆོད་སྟེགས་ཟེར་རེད། མཆོད་པ་བྱུང་ས་གི་མཆོད་ཁྲི་ང་ཚོ་གི་ལྷ་ཁྲི་ཡོད། འོ་ད་དེ་ཆུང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 ་ཟིག་ཟིག་དེ་ལ་འོད་ཟེར་གྱི་ཨ་ཟེར་གྱི་འོད་ཟེར་དེ་ཆུང་ཆུང་གི་དོན་དག་རེད། འོ་གའུ་ཟེར་ཆུང་ཆུང་རེད། ཆུང་ཆུང་དོན་དག་རེད། ཨ་ཆུང་ཆུང་དེ་རེད། རེད་རེད། འོ་ཆུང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 ་ཟེར། ད་ནང་ལ་ཡོང་རྒྱུ་དེ་འདི་གི་དཔེ་ཚོང་ཟིག་ཡོང་ན་འདི་གི་གཅིག་གི་དེ་ནང་ལ་སྐུ་འདྲ་མ་འདྲ་ཟིག་རེད། ད་མེད་ན་མཆོད་རྟེན་འདྲ་དེ་འདྲ་གི་རྟེན་མ་འདྲ་ཟིག་ཡོད་དགོས་རེད་བ། རེད་རེད་རེད། ཕྱི་ཚེས་ཕྱི་ཚེས་འདྲ་ཟིག་ནི་ང་ཚོ་རྒྱལ་དབང་སྐུ་ཕྲེང་13པ་འདྲ་འདྲ་ཟིག་ནི། བཛྲ་དྷ་ར་ཟེར་ནི་ཁོ་རང་གི་སྐུ་གསུང་ཚང་མ་ལ་འདི་འདྲ་གི་སྐུ་འདྲ་ཆུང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 ་དག་དག་ལས་ཟིག་ཡོད་བ། ཡོད་ལ། འོ་དེ་འདྲ་ལ་སོགས་པ་ཚང་མ་དེ་ད་འདི་གི་གཅིག་གི་ནང་ཡོང་རྒྱུ་རེད། དེ་འདྲ་ཡིན་དུས་ཕལ་ཆེར་འདི་གི་མཆོད་ཁྲི་གི་བཟོ་ལྟ་ནི་འདྲ་ཟིག་ཕལ་ཆེར་རེ་རེ་ལ་ཡོད་རེད། དེ་ཉིད་ད་ཁོ་རང་གི་ནུས་པ་དེ་ད་སོ་ང་ཚོ་གི་དེ་སྔས་མ་གི་བཤད་ཟིག་གི་ནུས་པ་དེ་ཕལ་ཆེར་འདྲ་འདྲ་ཡིན་ཞིང་གི་ཕྱིར་གདོན་བགེགས་བར་ཆད་ཚང་མ་དེ་སྲུང་ཐུབ་བྱེད་དུ་ཁོ་ཚོ་གི་སྒོ་གི་ཐོག་ལ་རྒྱན་ཆ། ང་ཚོ་ཀ་འཕན་དང་དེ་འདྲ་གི་ཐོག་ལ་རྒྱན་ཆ་ལས་ལ་ཡོད་ད་ཡིན་ནི་ཀ་བ་དང་དེ་འདྲ་གི་ཐོག་ལ་ང་ཚོ་གི་ས་ལ་རྒྱན་ཆ་ཟེར། ད་དེ་འདྲ་ཟེར་དུས་འདི་གི་ཐོག་ལ་འདི་ལས་ལ་ཡོད་དེ་འདི་གི་ཐོག་ལ་ད་འོག་ལ་ཤ་རྒྱ་ཁྱོན་ལས་མཁན་རྡོ་རྗེ་རྒྱ་གྲམ་ལས་ད་རྡོ་རྗེ་རྒྱ་གྲམ་དུ་སྲུང་བ་གི་མཚོན་བྱེད་དེ་རེད། འོ་དེ་འདྲ་འདྲ་ཟེར་དུས་ད་རི་མོ་ཚོ་དེ་ཕལ་ཆེ་ས་དེ་དེར་དེ་ཆ་རེ་དུ་འབྲུ་ཡོང་གི་ཆ་རེ་དུ་ནང་དུ་འབྲུ་ཕྱི་དུ་བཀྲ་ཤིས་རྟགས་བརྒྱད། དེ་ཉིད་གསེར་དངུལ་གཉིས་ཀ་གི་ནང་དུ་གསེར་བཟོ་ཕྱི་དུ་དངུལ་བཟོ། འོ་དེ་འདྲ་ཟེར་དུས་ད་སོ་ད་ཤེས་པ་ཚོ་གི་གཙོ་བོ་དོགས་རྒྱུ་དེ་རེད། དེ་ནས་ང་ཚོ་ཆུ་ཆུ་ཀུ་ལ་དཀར་པོ་དཀར་པོ་ཟེར་ཏེ་དཀར་པོ་གི་ནང་ལ་ཆུ་ཆུ་མ་དེ་ཟེར་ལ་རེད། དཀར་པོ་ཟེར། ཆུ་ཆུ་མ་དེ་འདྲ་ཐོག་དཀར་པོ་ཆུ་ཆུ་གི་ནང་ལ་དངུལ་གི་ལས་ཟེར་གི་ཐོག་ལ་ཁྲ་འདི་ཟེར་ཟེར་ཡོང་གི་ཕྱིར་གི་ཁྲ་འདྲ་རེ་རྒྱག་ཟེར་དེ་འདྲ་ཐོག་གི་ཡོད་ད། དེ་རིགས་སོ་ཉལ་ཕལ་ཆེར་ཡོད་ཀྱི་རེད། ང་ཚོ་ཆུ་ཆུ་ཀུ་ལ་དེ་གང་ཟེར་ལ་འབའ་ན་ཏོག་ཙམ་ཏོག་ཙམ་དེ་འདྲ་ཡིན་ན་མ་ཤེས། འོ་དེ་ཕལ་ཆེར་ཡིན། ཅན་གྱི་ཚོ་དེ་མགོ་ལ་ཤོང་དུས་ཀྱི་ཏོག་འོ་རེད་རེད་རེད། འོ་དེ་དེ་རེད། དེ་ནས་ཤོང་དུས་མང་པོ་ཀྱི་དེ་རེད་དེ་རེད། འབའ་འདི་སྐད་ལ་སྐད་ཟེར་ན་ད། འོ་རེད། ཨ་རེད་དོ། དེ་འདྲ་ཟེར་དང་འབའ་ན་ཟེར་དང་དེ་ཅི་ཡང་མི་དགོས་ད། ལགས་སོ། འོ་རེད། ང་ཚོ་གི་ཀ་བོ་གི་ནང་ལ་ད་རེ་ཆུང་ཆུང་འདི་ཟེར་ལ་རེད། དཀར་པོ་འདྲ་ཟེར་རེད། དཀར་པོ། དཀར་པོ་དཀར་པོ་འདྲ་ཟིག་རེད་རེད་རེད། ད་དེ་ཡིན་དུས་ལ། འོང་། དཔེར་ན་སྐྱེས་པ་ཚོ་གི་འདི་འདྲའི་པའི་གའུ་དེ་གྲུ་བཞི་འདྲ་པོ་དང་ཡང་བུ་མོ་ཚོ་གི་དེ་གའུ་དེ་གོར་གོར་འདྲ་པོ་ཡིན་ལ་རེད། དེ་འདྲའི་ན་བཤད། མེ་ཏོག་མ་ཟེར་དེ་དེ་ཡང་ཁ་ཁ་རེད། ཁ་ཁ་རེད། ཡང་དེ་དེ་ཡང་ཁ་ཁ་རེད། གའུ་རིགས་ཅིག་རེད། རེད། རེད་རེད། གའུ་རིགས་ཅིག་རེད། གའུ་གི་ནང་ལ་རིགས་དེ་དཔེ་མེད་པ་མང་པོ། དེ་འདི་གི་ནང་ལ་ཤེལ་སྤྲད་ཡ་ནང་ལ་གི་སྐུ་འདྲ་རིགས་མཁན། དེ་ནས་ཤེལ་མ་སྤྲད་ཡ་ན་ཁྲ་རྒྱ་ཟིག་ཡོང་མཁན། ད་ད། འོ་ད་དེ་འདྲ་འདྲ་མི་འདྲ། དེ་ནས་དེ་གི་ཐོག་ལ་ཆ་རེ་ད་སོ་ང་ལ་རྩིས་ཡོད་དེ་དེ་ཟངས་མ་གི་ལས་ཟིག་ཐོག་ལ་དངུལ་གི་རྡོ་རྗེ་རྒྱ་གྲམ་ལས་ན་དེ་གི་གཅིག་གུ་ལ་ཕྱི་རུ་གི་ཁྲ་རྒྱ་ཟིག་ད་དེ་ཚོ་དེ་ཡོང་ནས་སྔས་མ་འདྲ་ཟིག་ན། ང་ཚོ་གྲྭ་པ་བླ་མ་འདྲ་འདྲ་གི་ཟིག་ནི་ཆ་རེ་དགེ་སློང་འདྲ་དེ་འདྲ་ཡོད་ལ་མ་རེད། རེད་རེད་རེད། དེ་ཚོ་གི་ཡང་རིན་པོ་ཆེ་དེ་དེ་འདྲ་འཆང་ཆོག་ལ་མ་རེད། ལགས་རེད། དེ་འདྲ་ཡིན་དུས་ད་ཟངས་ཟེར་ཟིག་གི་བཤད་ལ་མ་རེད་ཟེར། ཟངས་གི་ག་བ་ལས་ཟངས་གི་ཐོག་ལ་ཡང་མེད་ནི་ད་སྔགས་གསར་མ་གི་ལུགས་འདྲ་ཟིག་ནི་རྣམ་བཅུ་དབང་ལྡན་འདྲ་བྲིས། སྔགས་རྙིང་མ་གི་སྐད་འདྲ་ཟིག་ནང་རྡོ་རྗེ་རྒྱ་གྲམ་འདྲ་འདྲ་དེ་འདྲ། དེ་འདྲ་གི་བཀོད་པ་མ་གཏོགས། ལགས། ཕྱི་རུ་དང་དེ་འདྲ་གི་ཁྲ་མེད་མཁན། ཕལ་ཆེར་ང་ཚོ་སེར་མོ་བ་དང་དེ་ཚོ་གི་ནང་ལ་ད་ལྟ་ངོ་མ་ཟིན་ན་རིན་པོ་ཆེ་གི་རིགས་དེ་དེ་འདྲ་འཆང་ཆོག་ལ་མ་རེད། ཨོ་རེད། ཨོ་དེ་འདྲ་འདྲ་ཡིན་དེ་དེ་འདྲ་འདུག་ཨོ་དེ་ནས་ད་ད་སོ་ཟེར་གྱི་དེ་ཁྱེད་ཀྱི་བུད་མེད་ཚོ་གི་བཏགས་རྒྱུ་བྱེད་མོ་དེ་མེ་ཏོག་མ་ཟེར། ད་ང་ཚོ་དབུས་གཙང་གི་ཕྱོགས་ལ་དེ་འདི་འདྲ་སྟེང་འོག་གཉིས་འདྲ་འདྲ་ཡོང་མཁན་ཟིག་འདི་རེད། མེ་ཏོག་འདབ་མ་བཞི་རེ་བཞི་རེ་ཡོང་མཁན། མེ་ཏོག་འདབ་མ་བཞི་དེ་འདི་འདྲ་ཟ་ནི། འདི་འདྲ་ཟེར་སྤྲད་ལ་ཡོང་མཁན། དེ་ནས་ཨ་ཡེ་དང་དེ་འདྲ་གི་ཐོག་ལ་ཁྲ་ཆུང་ཆུང་རྒྱག་ཟིག་ད་ལྟ། ཨོ་དེ་འདྲ་ད་ད་ང་ལ་ཡོད་དེ་ཅན་པོ་དེ་དེ་བུ་མོ་ཚོ་གི་བཏགས་རྒྱུ། བུ་གི་བཏགས་རྒྱུ་དེ་བུ་མོ་བཏགས་རྒྱུ་ཁ་ཡིན་ས། དེ་ནི་ང་ཚོ་ཁམས་ཕྱོགས་གི་ནང་ཡོང་དེ་དབུས་གཙང་གི་དེ་ཡང་མི་འདྲ། ཆེན་པོ་ཡོད་རེད། བུ་མོ་གི་བཏགས་རྒྱུ་དེ་ཆེན་པོ་ཡོད་རེད། དེ་འདི་འདྲ་གྲུ་བཞི་ཡ་ལ་དེ་ལྷ་གི་མཆོད་ཧྲུལ་གི་བཟོ་ལྟ་དེ་མ་རེད། མེ་ཏོག་གི་བཟོ་ལྟ། འདི་འདྲ་བཟོ་དེ། འདི་འདྲ། འདི་འདྲ་མེ་ཏོག་དེ་གཅིག་པུ་ལ་ཁྲ་འདོན། དེ་ནི་གཟི་ཀ་གཉིས་དེ་ཆེ་པ་ཏྲ་དེ་འདྲ་མི་འདྲ་རེད། ངེས་མ་ངེས་མ་ཟེར་ནས་བི་བོ་གི་ཀ་བ་ཡིན་ནས་ཆི་ཟིག་ཟེར་ནས་དངུལ་སྐུད་ཆུང་ཆུང་གི་འདི་འདྲ་རི་མོ་འཐེན་ཟིག་དེ་འདྲ་ཡོད་ད་ཡིན་ན། ཨོ་ཡོད་ད་རེད། ཨོ་དེ་དེ་འདྲ་ཡོད་ད། དེ་འདྲ་བཟོ་དེ་ཀ་བ་དེ་འདི་ལ་འདྲ་མི་འདྲ་དེ་ད་ངོ་མ་ཆེ་ལ་འདི་འདྲ་ཡོད་འདི་འདྲ་མེད་ཟེར་ཤེས་ས་མ་རེད། རེད། ད་དེ་རིང་སང་ཉིན་ད་ངོ་མ་ཆེ་ལ་རྒྱ་མ་མང་པོ་ཡོང་མཁན་གི་ཆེན་པོ་ལས་ཞིག་ཡོད། ཡོད་ཡོད། ཡོད་ཡོད། ད་དེ་སུ་ད་ཡི་གི་ཆེ་ཆེ་ནས་ཆེན་ད་ནི། གོ་ཟེ་ད་ན་ཚིག་བྱས་ནས་གའུ་ད་ན་ཕང་དགོས་ད་མོ་ཆེ་ད་ན་དགོས་ད། རེད། ད་གའུ་གོ་གོ་འདི་འདི་པ་གོ་གོ་ང་དེ་ཕ་བསྟན་གི་རེད། རེད་རེད། ད་ཟེར་རྒྱུ་ཟེར་རྒྱུ་འདི་ད་ཟེར་ན་བོད་ཀྱི་རིག་གནས་ཟེར་ན་འདྲ་བོད་བརྒྱུད་ནང་བསྟན་གྱི་རིག་གནས་ཟེར་དེ་ཚོ་གི་དར་ས་ཚང་མ་ལ་གའུ་དེ་ཡོད་ས་རེད། ཅི་རེད་ཟེར་ན་ང་ཕ་ནང་གི་བོད་དགོན་ནི་དེ་ཚོ་གི་ནང་ལ་རིགས་དེ་ཉིད་འཇང་གི་ས་ལ་ད་ཡོད་དོ་ཡོད་རེད། ཨོ་རེད་ད། འཇང་གི་ས་ལ་ད་རྒྱ་ད། གའུ་ད་དེ་ད་ལ་མི་རིགས་དད་པ་དང་ཡང་ཆོས་ལུགས་ད་ལ་དེ་ལ་ལ་འབྲེལ་བ་ཡོད་ས་རེད་བ། ཨོ་ད་དེ་ཡོད་དེ་ཡོད། དེ་འབྲེལ་བ་ཆེན་པོ་རེད། ད་དེ་ཡོད། དཔེ་མེད་ཆེན་པོ་འབྲེལ་བ། ད་དེ་དེ་གི་ཆི་ཟེར་གི་ལ་རེད་གོ་ང་ཚོ་འཇང་གི་ས་ཆ་འདྲ་ཟེར་ན་བོད་གི་རིག་གནས་དེ་ཁོ་ཚོའི་ས་ལ་དར་ཁྱབ་ཆེན་པོ། དེ་འདྲ་བཟོ་དེ་དེ་གི་གའུ་དེ་བྱུང་མཁན་དེ་དཔེ་མེད་པ་ཚེར་བོད་རྐྱང་པ་ཡིན་རྒྱུ་དང་བོད་གི་ཁོང་གཉིས་ངོས་འཛིན་ཡིན་ས་རེད། ད་སོ་ཁོ་གི་གསུང་རྒྱུ་དེ། ངོ་མ་ཅིག་ལ་ཡང་སྤྲུལ་གི་དེ་ཚོ་ལ་ལྟ་དུས་དཔེ་མེད་པ་ལོ་རྒྱུས་དཔེ་རིང་པོ་རེད། རེད་རིང་པོ་འདུག་དེ་ཡིན་ནས་ད་དེ་ཚོ་དེ་ཅིག་རིག་གནས་དེ་ཁྱབ་ས་དེ་བོད་རྐྱང་པ་ཟིག་མ་རེད། མི་རིགས་མང་པོ་ལ་ཁྱབ་ཤེས་ཡོད་ས་རེད། དེ་རེད་ཡ། ད་ཡིན་གྱི་དེ་ཁོ་རང་གི་ནུས་པ་ནི་འདྲ་དེ་མཚོན་སོང་རེད། ད་ངས་ཟེར་གི་གེ་སར་གི་སྒྲུང་གི་ནང་ལ་གསང་བ་རྡོ་རྗེ་གོ་ཁྲབ་ཟེར་ན། དེ་ཚོ་གསང་བ་གི་རིགས། ད་དེ་གི་གསུང་བཤད་གི་རིགས་དེ་ཡིན་ས་རེད། ད་ང་ཚོ་གི་ཆི་ཟེར་གི་ལ་གི་ཁྲབ་དང་རྨོག་ན་འདྲ་དེ་ཚོ་ནི་མཚོན་ངོ་མ་དེ་གསུང་བཤད་དེ་རེད། ཨོ་རེད། འདི་རྗེས་མོ་དེ་ནི་མཚོན་ངོ་མ་གི་གསུང་བཤད་ནི་མ་རེད། ཁོ་རང་གི་མི་མངོན་པའི་ནུས་པ་ཟིག་གི་ད་སོ་རེད་རེད། དེ་གི་གསུང་བཤད་གི་རྒྱུ་ཆ་ཟིག་དེ་རེད། གའུ་ནི་གསེར་དང་དངུལ་ལམ་ཡང་ན་ཟངས་སོགས་ཀྱིས་བཟོས་པའི་སྒྲོམ་ཆུང་ཞིག་ཡིན། དེའི་ཕྱི་ལ་གཡུ་དང་བྱུ་རུ་མུ་ཏིག་སོགས་རིན་པོ་ཆེ་ཡིས་ཤན་ཡོད་ལ། ནང་དུ་ལྷ་སྐུ་ཆུང་ཆུང་དང་གཟུངས་སྔགས་སོགས་ཀྱི་རྟེན་བཞག་ཡོད། གའུ་འདོགས་པ་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཞིག་ཡིན་ལ། ལོ་ངོ་སྟོང་ཕྲག་ནས་བརྒྱུད་ཡོང་བ་ཞིག་རེད། འོ་ན་བོད་པ་རྣམས་ཀྱིས་གའུ་འདོགས་པའི་རྒྱུ་མཚན་ཅི་ཡིན་པ་དང་། གའུ་ལ་རིག་གནས་ལོ་རྒྱུས་ཅི་འདྲ་བཤད་རྒྱུ་ཡོད་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་མཚོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་དང་། ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་གཉིས་དང་མཉམ་དུ་རིན་པོ་ཆེ་གའུ་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། གའུ་ཟེར་དེ་ལ་ད་ང་ཚོ་བོད་ཀྱི་རིག་གནས་ནང་ལ་ཅིག་གོ་ས་གལ་ཆེ་པོ་ཞིག་བཟུང་ཡོད་ས། རེད། ད་སྔོན་མ་ནས་ཡང་གའུ་དང་ཁོ་རང་དང་བཏགས་རྒྱུ་དེ་མ་གཏོགས་གའུ་གི་ཆི་ཟེར་གི་རིག་གནས་ཁོ་རང་ལ་ཡང་ཞིབ་འཇུག་བཟོ་མཁན་དེ་ལ་ཡང་ཏོག་ཙམ་ཉུང་ཉུང་འདྲ་ཡོད་ས་རེད། རེད་རེད་རེད། ད་འདི་རྒན་ལགས་ཅིག་གའུ་གི་རིག་གནས་ད་ང་ཚོ་ཡིན་ན་ཅིག་ཕུན་སུམ་ཚོགས་པ་རེད་ཟེར་གྱི་གཙོ་བོ་ཆེ་རེད་ཟེར། ད་རྒན་གསུངས་ནང་བཞིན་ད་ཁོ་རང་བཟོ་སྟངས་ཐུན་མོང་མེད་པ་ཞིག་ཡོད་ར། ད་ང་ཚོ་བོད་ལ་ཁོ་རང་འདྲ་བཟོ་སྟངས་ཐུན་མོང་། ད་གའུ་གི་ནང་ལ་སྤྱིར་བཏང་གི་གའུ་ཟེར་གྱི་དེ་གི་རྒྱུ་དེ་ལ་དེ་དེ་སྔ་ང་ཚོ་ཡིན་ན་ད་ཁོ་རང་གི་སྲུང་བའི་རྫས་ཤིག་ར། ཁོ་ང་ཚོ་ཡིན་ན་སྲུང་འཁོར་ཅིག་ར། ད་སྲུང་འཁོར་དེ་ཡིན་ན་ད་དེ་གི་འགྲོ་ལུགས་ཀྱི་ཐོག་ལ་ཡིན་ན་དཔེར་ན་ད་དེ་སྔ་སྔ་ཤོས་ཀྱི་གྲས་དེ་ནང་ལ་དེ་ནས་ད་གཡང་ཊི་གི་ད་སྔ་ལར། གཡང་ཊི་གི་དཔེ་སྔ་པོ་ཡོད་ལར། དེ་ནས་ད་ཟངས་གི་རིགས་དེ་སྔ་ལར། ཟངས་གི་རིགས་ནི་ད་སྔ་ལར། དེ་ནས་མར་ད་གསེར་དང་དངུལ་ལ་སོགས་པ་ད་དེ་ནས་མང་པོ་ཡོད་ལར། གསེར་དེ་དཔེ་སྔ་པོ་རེད། སྔ་པོ་ཡོད་ལར། ད་གསེར་གི་སྔ་རབས་སྐབས་སུ་གི་གསེར་གི་དཔེར་ན་སྲུང་རྫས་ལྟ་བུ་དེ་ཡིན་ན། མང་ཆེ་ཤོས་ཀྱིས་བཟོ་ལྟ་འདྲ་མིན་སྣ་ཚོགས་ལ་བཀོད་བཞག་གི་འདུག་བ། བཟོ་ལྟ་བཀོད་སྟངས་འདྲ་མིན་སྣ་ཚོགས་ལ་བཀོད་དེ་འདྲ་ཡོང་གི་རེད། ད་འདིའི་ནང་ལ་དམིགས་བསལ་གྱི་ཅི་བར་ཟེར་ན་ང་ཚོ་ད་རུང་ད་ཀོ་བ་གི་རིགས་ཡོད་རེད་ལ། ཀོ་བ་གི་རིགས་དེ་འདྲ་གི་ནང་ལ་ཡང་ཡོད་གི་རེད། ད་དེ་ཡིན་གྱི་གའུ་ཅིག་རེད། དེ་ང་ཚོ་སྲུང་འཁོར་ཟེར་དེ་མ་གཏོགས་ཁོ་གའུ་གི་རིགས་ཅིག་རེད། རེད་རེད། དེ་ཚོ་རིག་གནས་གའུ་རིག་གནས་ཡོང་ས་ཁོ་རང་གི་ཡོང་ས་ཁུངས་གཅིག་པ་རེད། ད་དཔེར་ན་འདི་ནང་ལ་ག་རེ་ཡོད་ཟེར་ན་སྤྱིར་བཏང་གི་གའུ་གི་འདི་གི་བཀོད་པ་བཀོད་སྟངས་ཅིག་ཡོད་ར། ད་འདི་ལྟ་བུ་ཡིན་ན་ཁོ་བཀྲ་ཤིས་རྟགས་བརྒྱད་བཀོད་པ་བཀོད། དེ་ནས་རྒན་གི་འདི་རྩིས་འགོ་དེ་ལ་འགྲེལ་བཤད་རྒྱབ་སོང་ཨ། འདི་རྩིས་འགོ་ལ་འགྲེལ་བཤད་རྒྱབ་སོང་། དེ་ནས་ད་འདི་གི་གའུ་གི་འདི་འདྲའི་གི་རིགས་དེ་ད་དུས་ཚོད་ནས་གཞིགས་ནས་དུས་ཚོད་ཕྱི་མོ་རེད་ཀྱི་རེད། སྔ་རབས་སྐབས་སུ་གི་གའུ་དེ་ཡང་ན་སྒོར་སྒོར་ཅན། ཡང་ན་གྲུ་བཞི་ཅན། ཡང་ན་གྲུ་བཞི་བརྩེགས་མ་ཅན་དེ་འདྲ་ཡོང་གི་ར། རྒན་དེ་འདྲ་ཅན་ཡོང་གི་གའུ་དེ། ད་གའུ་གི་རིགས་ཀྱི་ནང་གི་ད་དཔེར་ན་གསེར་དངུལ་ཟངས་གི་དེ་འདྲའི་གི་རིགས་ཀྱི་ཟངས་གི་གའུ་མང་ཤོས་དེ་ནང་ལ། ང་ཚོ་དེ་ལ་ནམ་རྒྱུན་གི་གའུ་ཟེར་ནས་ཞེ་དྲག་ཤེས་དགོས་མ་རེད། ང་ཚོ་དེ་ལ་བརྡ་རྙིང་པ་གི་ནང་ལ་དེ་ལ་སྟག་སྦྲུལ་ཟེར་བ་རེད། སྟག་སྦྲུལ། སྟག་སྦྲུལ་ཟེར་དུས་སྐེ་ལ་བཏགས་པ་དེ་ཁྱོད་རང་བྲོས་འགྲོ་གི་རེད་ཟེར་གྱི་ཡོད། ང་ཚོ་ན་དཔེར་ན་ཐུང་སྦྲུལ་ཟེར་གྱི་ཐོད་སྦྲུལ་ཟེར་གྱི་མང་པོ་ཡོད་ལ། རི་སྦྲུལ། མྱང་སྦྲུལ། དེ་འདྲ་ཡོད་ད་ལེ། དེའི་ནང་ལ་སྟག་སྦྲུལ་ཟེར་མི་དེ། ད་ཁྱོད་རང་གི་ལུས་ལ་འཆང་ཚར་བ་དེ་ཁྱོད་རང་བྲོས་ཡག་གི་དེ་འདྲ་ནུས་པ། དེའི་ནུས་པ་ཡོང་ས་དེ་ག་ན་ཡོང་ས་ཟེར་ན། དེའི་ནུས་པ་ཡོང་ས་དེ། མ་མཐར་ཡང་ལོ་ངོ་5000་གཡས་གཡོན་སྐབས་སུ་གི་བོད་ཀྱི་ཧི་མ་ལ་ཡའི་རིག་གཞུང་ནང་ཡོང་པ་ཅིག་རེད་འདུག་དེ་ཅི་རེད་ཟེར་ན་རྒྱུ་མཚན་ག་རེ་ཞིག་ཡིན་འདུག་ཟེར། དཔེར་ན་ང་ཚོ་སྟག་སྦྲུལ་ཡོད་ར། སྟག་སྦྲུལ་དེ་ངེས་པར་དུ་ག་རེ་བཟོ་གི་རེད། སྟག་སྦྲུལ་དེ་སྲབ་བོ་སྲབ་བོ་སྲབ་མོ་བཟོ་ཟངས་གི་བཟོ་བྱས་རེད་ད། སྟག་སྦྲུལ་ཟངས་གི་བཟོ་དེ་ཁ་ཤས་ནང་ལ་ཅིག་སྔགས་ན་དེ་འདྲ་ཡོད་འཇོག་ཡོད་རེད་ད། སྔ་རབས་སྐབས་སུ་དེ་སྔགས་ཡོད་ས་མ་རེད། སྔ་རབས་སྐབས་སུ་ད་ལྟ་དཔེར་ན་གཡང་ཊི་གི་ད་ལྟ་བཀོད་པ་དེ་ད་ཡིན་ན། ཁོ་རང་ལེབ་ལེབ་མ་ཅིག་བཟོ། བཟོ་ལྟ་དེ་ག་རེ་ཡོང་གི་རེད་ཟེར་ན་བཟོ་ལྟ་དེ་ང་ཚོ་ནི་ད་ལྟ་དེ་ཨེ་ཇི་གི་གཏོར་གཟུགས་མཆོད་རྟེན་ཡོད་ད། དེ་འདྲ་བོ་ཅིག་དགོས་རེད། རི་རབ་བཟོ་ལྟ་ཞིག་ཡིན་གྱི་དངོས་གནས་བཤད་སོང་ན་འདི་གི་ཟངས་གི་སྟག་སྦྲུལ་དེ་གི་ནང་དོན་དེ་རི་རབ་རེད་འདུག་རི་རབ་ཟེར་གྱི་དེ་སྲིད་པ་གི་རི་རབ་ཟེར་གྱི་ཡོད་ར་དེ་རེད་འདུག་ད། ད་ང་ཚོ་གི་དེ་སྟག་སྦྲུལ་རྙིང་པ་དེ་ཚོ་ད་དེ་རེད་ཁོང་ཚོ་བཞག་ད་ད། གྲུ་བཞི་མ་གཅིག་གྲུ་བཞི་མ་གཉིས། གྲུ་བཞི་མ་གསུམ་བཟོ་ནས་གྲུ་བཞི་གི་སྐོར་ར་བྱས་ནས་ད་གྲུ་བཞི་དེ་ང་ཚོ་ས་གཞི་གི་མཚོན་བྱེད་ར། ད་ཁོ་གི་སྟག་ང་ཚོ་དེ་ལ་སྟག་སྦྲུལ་ཁོ་སྐེ་ལ་བཏགས་ཚར་བ་དེ་བྲོས་འགྲོ་བ་གཅིག་གི་བྲོས་ཡ་དེ་ཕྱིར་ཟེར་ན་ད། དཔེར་ན་རྒྱལ་པོ་ཆེན་པོ་གནའ་སྔ་མོ་ཡིན་ན་རི་རབ་ཀྱི་བཟོ་ལྟ་བཟོ་བང་སོ་ཡིན་ན་གར་འདུག་ས་ཡིན་དེ་ཚོ་ནི་དེའི་ནང་ལ་འདུག་པ་དེ་ཁོ་རང་བྲོས་འགྲོ་བ་ཅིག་བཤད་དགོས་ས་ར། ད་དེ་དེ་གི་བཀོད་པ་གི་འོང་སྟངས་དེ་གའུ་གི་རིག་གཞུང་གི་ཕྱི་མོ་གི་རྣམ་པ་འོང་ས་དེ་དེ་འདྲ་ཡོང་འདུག་བ། ད་དེ་གི་ནང་དོན་ནང་ལ་གལ་སྲིད་སྟག་སྦྲུལ་དེ་གི་ནང་དོན་གི་རི་རབ་ཀྱི་བཀོད་པ་ཅིག་ཡོང་ས་དེ་རི་རབ་བཀོད་པ་དེ་ངེས་པར་དུ་ཉི་མ་ལ་འབྲེལ་བ་ཡོད་དགོས་ར། ཉི་མ་དང་འབྲེལ་བ་ཡོད་པ་ཅིག་ཉི་མ་དང་བརྟེན་ནས་ཉི་མ་གཙོ་བོ་དེ་ཕྱིར་སོང་ནས་འོད་ལ་བརྟེན་དགོས་ར། འོད་ལ་བརྟེན་ནས་སྟག་སྦྲུལ་གྱི་ནང་དོན་དེ་མཚོན་དགོས་ར། དེ་ནས་སྟག་སྦྲུལ་སྔ་རབས་སྐབས་སུ་གི་ཐ་སྙད་ཀྱི་སྟག་སྦྲུལ་གྱི་ནང་ལ་གི་མཚོན་བྱེད་གཙོ་བོ་དེ་ད་སྐུ་འཇའ་ལུས་སུ་གྲུབ་པ་དེ་གཙོ་བོ་ཡིན་ས་ར། ད་ང་ཚོས་ན་ད་དཔེར་ན་གནམ་གྱི་ཁྲི་བདུན་ལྟ་བུ་གི་ད་དེ་འདྲའི་གི་བཀོད་པ་བཀོད་སྟངས་ཤིག་ད་ང་ཚོས་ན་ཆི་ཟེར་ཁོ་འོད་ཅིག་ལ་བརྟེན་ནས་ཁོ་རང་འགྲོ་ཡ་ཅིག་ཡོད་པ་ཞིག་ང་འོད་ལ་བརྟེན་ནས་ཡོང་བ་ཡིན་པར་ལ་ང་འོད་ལ་བརྟེན་ནས་འགྲོ་བ་ཡོད་པ་དེ་འདྲ་ཅིག་བཤད་དགོས་ས་ར། ད་དེ་གི་ནང་དོན་དེ་གཙོ་བོ་དེ་སྟག་སྦྲུལ་དེ་ལ་བརྟེན་ནས་བཤད་དགོས་ས་རེད། དེ་ཡིན་ཙང་ན་ཨེ་ཇི་གི་བལྟས་ན་ད་ཨེ་ཇི་གི་ལོ་ངོ་4500་ཡར་སྐབས་སུ་གི་རྡོ་བརྐོས་གི་བྲག་བརྐོས་གི་སྐེ་ལ་ད་ང་ཚོ་གི་ཀོ་བ་གི་བཟོ་བྱ་རྒྱུ་གི་སྲུང་འཁོར་གཅིག་པ་གཅིག་རྐྱང་བཏོན་ཚར་ཡོད་རེད་ད། ད་ང་ཚོས་ད་ལྟ་བར་དུ་བཏགས་བསྡད་ཡོད་རེད་སྐེ་ལ། ང་ཚོས་ད་ལྟ་བར་དུ་བཏགས་བསྡད་ཡོད་རེད། ཨེ་ཇི་གི་རིག་གནས་དེ་ཉམས་ཚར་བ། ད་ང་ཚོས་ད་བར་དུ་བཏགས་བསྡད་ཡོད་རེད་ད། དེ་ལ་རྒྱུ་མཚན་ཆེན་པོ་འདུག་བ་ད་དེ། དེ་མ་ཚད་པ་གི་ད་གའུ་དེ་གྲུ་བཞི་མ་ད་སྒོར་སྒོར་དེ་གི་ནང་ལ་ང་ཚོ་དཔེར་ན་གྲུ་བཞི་ད་གའུ་གྲུ་བཞི། གའུ་གྲུ་བཞི་གི་བཀོད་པ་བཀོད་སྟངས་དེ་རི་རབ་གི་བཀོད་སྟངས་གཅིག་པ་གཅིག་རྐྱང་རེད། ན་རི་རབ་བཀོད་སྟངས་དེ་བློས་བསླངས་ར་ཁོ་མ་ར་ང་ཚོ་ཡིན་ན་བློས་བསླངས་བཟོ་མ་རུང་མ། ང་ཚོ་ནི་གཞི་རྟེན་གཅིག་གི་མགོ་ལ་མར་བཀོད་བཞག་རེད། དེ་གི་ཚུགས་ཚང་མ་དེ་གླིང་བཞི་གླིང་ཕྲན་བརྒྱད་ལ་སོགས་པའི་བཀོད་སྟངས་ཚང་མ་དེ་རིན་པོ་ཆེ་གི་ཕྲ་དེ་ཚོ་བྱུ་རུ་དང་གཡུ་དེ་ཚོ་གི་ཕྲ་བརྒྱབ་ནས་དེ་ནས་ཉི་མ་དང་ཟླ་བ་ལ་སོགས་པ་ཆ་ཚང་དེ་དེ་འདྲ་ཅིག་བཀོད་པ་ནས་བཀོད་ནས། ད་ང་ཚོ་དངོས་གནས་བཤད་སོང་ན་གའུ་ཟེར་ཡ་དེ་གི་རིག་གནས་དེ་སྔོན་མ་ཡིན་ན་ད་རི་རབ་གི་ས་ཁྲ་ཅིག་རེད་ད། དངོས་གནས་བཤད་སོང་ན། ད་ས་ཁྲ་དེ་ལ་བརྟེན་ནས་རང་ཉིད་ཀྱི་རི་རབ་ལས་གྲོལ་བ་ཅིག་དགོས་ཀྱི་འདུག་རང་ཉིད་ད་རི་རབ་ཟེར་འདི་སྣོད་བཅུད་ཀྱི་བར་ལ་གྲོལ་འགྲོ་མཁན་ཅིག་དགོས་ཀྱི་འདུག་ད་དེ་གི་གའུ་གི་རྣམ་པ་དེ་བསྟན་གྱི་འདུག་དེ་ཡིན་ཙང་ན་ད་དེང་སང་ང་ཚོ་ད་འདི་གི་བཀོད་པ་བཀོད་སྟངས་ཚང་མ་དེ་ང་ཚོ་དེང་སང་རྩིས་ཀྱི་ནང་ལ་དབྱིག་རྩིས་ཟེར་གྱི་ཡོད་ལེ། རྒྱ་གི་几何ཟེར་གྱི་འདུག་ཆ་ཚང་几何གི་འགྲོ་ལུགས་རེད། ཆ་ཚང་དཀྱིལ་འཁོར་གྱི་འགྲོ་ལུགས་རེད། དཀྱིལ་འཁོར་གཅིག་པ་གཅིག་རྐྱང་རེད་ད། ང་ཚོ་དཀྱིལ་འཁོར་ཡོད་རེད་ལེ། ཡི་དམ་དཀྱིལ་འཁོར་དེ་ཚོ། ད་དཀྱིལ་འཁོར་ད་འདི་གི་ང་ཚོ་ཡིན་ན་གའུ་གི་བཀོད་པ་བཀོད་སྟངས་གཉིས་ཀ་ད་དབྱེ་བ་མེད་པ་རེད་ད། ད་བུ་མོ་དེ་ཚོ་གི་ལྟ་བའི་སྐབས་སུ་ལ་སྒོར་སྒོར་ཨ་འདྲ་མ་ལྟ་སྒོར་སྒོར་གི་སྐུད་པ་སྐུད་སྟངས་འགྲོ་སྲོལ་དེ་ང་ཚོ་ནི་སྲིད་པ་ཀླུང་ཀུང་ཟེར་གྱི་ཡོད་པ། ད་བལྟས་ན་གཅིག་པ་གཅིག་རྐྱང་། ང་ཚོ་སྲིད་པ་ཀླུང་ཀུང་ལ་འགྲེལ་བཤད་རྒྱག་དགོས་ན་དངོས་གནས་གའུ་ལ་བལྟས་ནས་སྐད་ཤེས་སོང་ན། ད་ཕར་རི་མོ་ལ་བལྟས་ནས་ཤེས་པ་ཅི་རེད་ད། སྲིད་པའི་ཀླུང་ཀུང་ཟེར་ཡ་ཅིག་ཡོད་པ། ང་ཚོ་ས་གཞི་གི་གྲུ་རླུང་གི་སྒོ་ང་ལ་གྲུ་ཚོད་ད་སྤྱིར་བཏང་གི་བཟོ་ལྟ་སྒོ་ང་གི་བཟོ་ལྟ་རེད་ད། ད་ཁོ་གི་སྐུད་པ་སྐུད་སྟངས་ཆ་ཚང་དེ་དེའི་གི་གའུ་གི་འགྲོ་སྟངས་ལ་བལྟས་ནས་ཤེས་བཞག་ན་ད་ལམ་སང་ཁོ་རང་ད་མར་ཤེས་ཆོག་པ་དེ་འདྲ་ཅིག་ད་དེ་ཡིན་ཙང་ན་གའུ་གི་ནུས་པ་ཆེན་པོ་ཡོད་དགོས་པ་དེ་དེ་འདྲའི་ཅིག་གི་རིག་གཞུང་ལ་བརྟེན་ནས་སླེབས་འོང་ས། ད་རྗེས་མ་ནང་ཆོས་ནང་བསྟན་ལྟ་བའི་སྐབས་སུ་ལ་ནང་ཆོས་ཀྱི་བསྟན་པ་ལྟ་བའི་སྐབས་སུ་དེ་ནས་ནང་ཆོས་ཀྱི་རྟེན་ཁྱད་པར་ཅན་ལ་སོགས་པ་དེ་གའུ་གི་ནང་དོན་ལ་ཡར་རྒྱས་བྱུང་འདུག་ད་ཡར་རྒྱས་བྱུང་ད། དེ་ནས་རྒྱས་བྱ་དེ་ང་ཚོ་གི་ཐུན་མོང་ཡིན་པའི་བོད་བརྒྱུད་ནང་བསྟན་གྱི་ལུགས་ཀྱི་གའུ་ཅིག་ད། དམིགས་བསལ་གྱི་དེ་འདྲ་ཅིག་ཆགས་བསྡད་པ་ཅིག་རེད། གཙོ་བོ་གི་ནང་དོན་དེ་ད་ལྟ་དེ་དྲན་དགོས་རེད། གའུ་ཟེར་གྱི་དེ་ཉིན་མཚན་གྱི་རྣམ་པ་ཡིན་ན། ཉིན་མཚན་ཆོས་ཅན་དེ་ཉི་མ་གི་ཆོས་དགོས་ར། གཙོ་བོ་ཅི་རེད་ཟེར་ན་ཉི་མ་རེད་དྲན་གྱི་འདུག་ང་ཚོ་སྐེ་ལ་ཉི་མ་བཏགས་ཡོད་རེད་དྲན་གྱི་འདུག་ནམ་མཁའི་ཉི་མ། ནམ་མཁའི་ཉི་མ་དེ་ང་ཚོ་སྐེ་ལ་བཏགས། དེ་ཡིན་པའི་རྒྱུ་མཚན་གཅིག་གིས་དཔེར་ན་མཚོན་སྲུང་གི་རིགས་ཀྱི་ནང་ལ། སྔ་རོ་སྐབས་སུ་གི་དཔེར་ན་ད། དམག་གི་གཡུལ་འགྱེད་བྱེད་པའི་སྐབས་སུ་ཁྲབ་ཡོད་རེད་ལ། ང་ཚོ་གོ་ཁྲབ་དེ་གི་ནང་ལ། གོ་ཁྲབ་གི་ནང་གི་གཙོ་བོ་གི་གའུ་དེ་གི་ཆ་དེ་ག་རེ་ཟེར་ན་མེ་ལོང་དེ་རེད། མེ་ལོང་དེ་གའུ་རེད། ད་ང་ཚོ་ཡིན་ན་མཚོན་སྲུང་རེད། མཚོན་སྲུང་ཟེར། གའུ་དེ་མཐོང་འགྲོ་བའི་སྐབས་སུ་ཕ་རོལ་པ་གི་མཐོང་འགྲོ་བའི་སྐབས་སུ་སྔོན་མ་གི་གཡུལ་འགྱེད་པའི་སྐབས་སུ་ལ། ད་དཔེར་ན་ང་ཚོ་ཡིན་ན་འདི་སྔ་རོ་སྐབས་སུ་གི་ནུབ་ཕྱོགས་གི་ཡིན་ན་འདྲ་ཤར་ཕྱོགས་ཡིན་ན་དམག་དཔོན་ཆེན་པོ་དེ་ཚོ་གི་གའུ་རེད། དེ་གའུ་གི་ཚབ་ཏུ་མེ་ལོང་བཏགས། དེ་ནས་མེ་ལོང་གི་དཀྱིལ་ལ་རི་མོ་འདྲ་མིན་སྣ་ཚོགས་འདུག་རི་མོ་གཅིག་ང་ཚོ་ཡིན་ན་ཆུ་ད་ཁོ་རང་གི་སྟེང་གི་ནང་དོན་སོགས་ན་ཅིག་སྲིན་པོ་གི་བཟོ་ལྟ་དེ་འདྲ་དྲག་པོ་གི་ལྷ་དྲག་པོ་གི་རྣམ་པ་དེ་འདྲ་བྲི་གི་འདུག་ང་ཚོ་དེའི་རྒྱ་གར་གི་དེ་འདྲ་ལོ་རྒྱུས་དེ་དཔེ་མང་པོ་ཡོད་པ་རེད། དེ་ནས་ཕ་རོལ་དེ་འདྲ་བ་འདུག་དེ་ནས་ཕ་རོལ་པོ་གི་ལྟ་བ་དང་ལམ་སང་འཇིགས་འགྲོ་གི་འདུག་ལམ་སང་ཞེད་འགྲོ། ལམ་སང་ཕམ་འགྲོ་གི་འདུག་གཡུལ་ལས་ཕམ་པ། ཁོ་གི་འདི་གི་མཚོན་སྲུང་དེ། ཁོ་རང་ཡིན་གྱི་མཚོན་སྲུང་རེད་ལ། ཁོ་རང་གི་མཚོན་སྲུང་ས་གཙོ་བོ་ཞིག་རེད་ལ། དེ་ཡིན་དུས་མཚོན་སྲུང་བའི་ཞོར་དེ་ལ་སྲུང་བ་གི་སྲུང་ཟེར་ཡ་གི་ནུས་པ་གཙོ་བོ་དེ་ཕ་རོལ་པ་འདུལ་བ་དེ་རེད། འདུལ་བ་དེ་སྲུང་བ་གི་ཕྱོགས་རེད། དེ་རེད་མ་གཏོགས་ངས་ཟས་ནས་བསྡད་བསྡད་པའི་གི་སྲུང་བ་དེ་སྲུང་བ་གི་མིན་པ་རེད་ལ། སྲུང་བ་གི་ཕྱོགས་དེ་ཕ་རོལ་པ་འདུལ་བ་རེད། ད་དེ་སྲུང་བ་གི་ཕྱོགས་རེད་ལ། དེ་ཡིན་ཙང་ན་ཁོ་རང་གི་འདི་མེ་ལོང་དེ་ང་ཚོ་ན་འདི་སྲུང་བ་གི་ཕྱོགས་དེ་རེད། དེ་ཡིན་ན་ང་ཚོ་གའུ་གི་ནང་ལ་སྒོར་སྒོར་དཔེ་མང་པོ་བཏོན་ཡོད་རེད་གའུ་དེ། དེ་ཡིན་ཙང་ན་ང་ཚོའི་གའུ་ནང་ལ་རིགས་མང་པོ་དབྱེ་བ་རྣམ་པ་མང་པོ་དེ་འདྲ་ཅིག་འཇིག་རྟེན་མིའི་རིགས་ན་ཕལ་ཆེར་ཡོད་ཀྱི་མ་རེད་ད། འཇིག་རྟེན་འདི་གང་ལ་ཡོད་མ་རེད། དཔེར་ན་ང་ཚོ་ཁྱུང་གི་བཟོ་ལྟ་ཅིག་མེ་ཏོག་གི་བཟོ་ལྟ་ཅིག་ད་དེ་གི་ནང་ལ་ང་ཚོ་ནི་གྲུ་བཞི་དཀྱིལ་འཁོར་གི་བཟོ་ལྟ་ཅིག་རི་རབ་གི་བཟོ་ལྟ་ཅིག་དེ་ནས་བྱ་རྒྱལ་ཁྱུང་གནམ་ལ་འཕུར་བསྡད་མཁན་གི་བཟོ་ལྟ། ནོར་བུ་གི་བཟོ་ལྟ་ཅིག་དེ་ནས་ང་ཚོ་ན་ཅིག་ང་ཚོ་ཅིག་རླུང་སྒོང་གི་ང་ཚོ་རླུང་སྒོང་རེད་ལ། དེ་གི་རླུང་སྒོང་གི་བཟོ་ལྟ་ཅིག་དེ་འདྲ་བཟོ་ལྟ། དེ་འདྲའི་གི་རིགས་འདྲ་མིན་སྣ་ཚོགས། ད་དཔེར་ན་ཞི་རྒྱས་དབང་དྲག་གི་ལ་སོགས་པ་མཚོན་བྱེད་འདི་འདྲའི་གི་ད་དཔེར་ན་ཆོས་ཁྲི་ཆ་ཚང་ཁོ་རང་འདྲ་ཡོད་པ་དེ་འདྲ་དེ་ཡོང་གི་འདུག་དེ་ཡིན་ཙང་ན་གའུ་གི་རིགས་དེ་ང་ཚོའི་ལུས་སུ་ལ་འཆང་པ་དེ་ལོ་རྒྱུས་ཡུན་རིང་པོ་ཅིག་ནས་ཡར་གཏུགས་ནས་འགྱུར་བ་ཐེབས་པ་ཅིག་རེད། ང་ཚོ་ལ་ནི་ཡོང་པ་དེ་ད་འགྱུར་བ་ཐེབས་ཚར་བ་ཅིག་རེད། འགྱུར་བ་ཐེབས་ཚར་བ། དེ་ནས་གའུ་ལ་འགྱུར་བ་དཔེ་ཕུན་སུམ་ཚོགས་པའི་འགྱུར་བ་མང་པོ་ཐེབས་ཚར་བ་དེ་འདྲ་ཅིག་རེད། ད་འདི་ལྟ་བུ་གི་གའུ་དེ་ང་ཚོ་གི་བུ་དེ་ཚོ་གི་གའུ་དེ་ཚོ་ད་དེ་དམིགས་བསལ་གའུ་ལ་ཁོ་རང་དེ་ཅིག་དགོས་ལ་རེད། ད་ང་ཚོ་ན་གའུ་སྒོ་འབྱེད་ཟེར་གི་མཆོད་རྫས་ཅིག་དགོས་ལ་རེད། དེ་ལ་ཅི་ཟེར་ག་ཆབ་ཟེར་ལ་རེད། ང་ཚོ་གའུ་ལ་ག་ཆབ་ཟེར་མི་ཅིག་དེ་རྒན་ཧ་གོ་ལ། ང་ཚོ་དཔེ་ཆ་ཁ་ཤས་དེ་དཔེ་ཆ་ལ་དེ་དཔེ་ཆ་གི་ཀླད་ཆབ་ཡོད་ད་ལེ། དེ་ནང་བཞིན་དེ་ལ་ག་ཆབ་ཅིག་དགོས་ལ་རེད། དེ་ག་ཆབ་གི་ཐོག་ལ་རི་མོ་འདྲ་མིན་སྣ་ཚོགས་བསྟན་ནས། ད་ག་ཆབ་དེ་གཙོ་བོ་དེ་གའུ་གི་ལྡེ་མིག་ལྟ་བུ་རེད་འདུག་ཁོ་གི་རྣམ་པ་མཚོན་བྱེད་དེ། དེ་མཉམ་པོ་བཏགས་ཡོང་གི་རེད། ག་ཆབ་དེ་དང་གའུ་དེ་གཉིས་ཀ་ཆ་སྤྲོད་དགོས་རེད། ད་དེ་ཟུར་ལ་རྣམ་པ་མང་པོ་བཏགས་ཡ་དེ་དེ་རང་རང་སོ་སོ་གི་སེམས་ཁམས་དེ་ཡིན་གྱི་རེད། ད་ལྟ་རྒན་གྱིས་གསུངས་བཞིན་ད་མཆོད་རྟེན་འདྲ་མིན་སྐུ་འདྲ་འདྲ་མིན་སྣ་ཚོགས་བཏགས་ཏེ་དེ་ག་འདྲ་ནས་ཡིན་ན་ད་དེ་དེ་ནས་དེ་གའུ་གི་ནུས་པ་རེད་དེ། ཡང་ཆུང་ཆུང་བཟོ་བཞིན་འདུག་དེ་རེད་དེ་རེད། ང་དེ་འདྲ་ནས་ཡོང་གི་འདུག་ད་དེ་ད་དེང་སང་རེད་ལེ། རེད་རེད། ད་ང་ཚོ་འདི་བོད་པ་ཚོ་གི་འདི་གའུ་བཏགས་ཡ་ཡིན་ན་སྐེ་ལ་བཏགས་ཡ་ཡིན་ན་དེ་ཚོ་ངོ་ངོ་གཅིག་གི་ཤི་ནས་ནས་དད་པ་ངེས་ནས་ཤུགས་ཀྱིས་ནས་གོམས་གཤིས་ཅིག་བཟུང་པ་ཆུང་ཆུང་གི་འདི་ང་ཚོ་ ད་རུང་ནུས་པ་སྟེ་དེ་ལྟར་རྒྱན་ཆ། རྒྱན་ཆ་ ད་བུ་མོ་འདྲ་ཅིག་ནི་ད་ཕལ་ཆེར་ས་རྒྱན་ཆ་རེད། རེད། ད་སྐྱེས་པ་ཚོའི་ག་རྫི་བོ་བཟོ་ཤེས་རེད། རྫི་བོ་བཟོ་ཤེས་རེད། ད་དེ་ཚོ་གཉིས་གྲོ་ན་འཆམ་ན་རེད། རེད། མོ་པ་ན་མ་ན་ཁྲོད་ད་རྫི་བོ་བཟོ་འོང་དུས་དེ་ནས་གའུ་ཡི་ རེད་རེད་རེད། རེད། ཆུང་ཆུང་ཀུན་ལ་ངེད་ཀྱི་སྔོན་མ་ལས་ད། ཤང་དེ་འདྲ་དེ་འདྲ་བཏགས་ད་རེད། ཤང་དེ་འདྲ་བཏགས་ཀྱི་འདུག་གའུ་ཆུང་ཆུང་མ་དེ་འདྲ་ང་ཚོ་ད་ལྟ་ག་ཚོད་ཀྱི་འབབ་འདྲ་པོ་དེ་འདྲ་བཏགས་ད། རེད་རེད། རྣམ་པ་གཉིས་འདུག་མཉམ་དེ་ལ་ང་ཚོ་གི་ལེ་ཚན་ཁ་ཤས་ཀྱི་ནང་ལ། གཡུ་ནས་བྱུ་རུ་ནས་མུ་ཏིག་ནས་གའུ་ནས་ཅིག་བཤད་འོང་དུས་ག་ཟེར་ན་ནས་ཨོ་ད་མ་ཤེས་ན་ནི་ངོ་མ་རྡོ་རེད་དེ་འགའ་སོ་སོ་ན་སྣང་བ་ཅིག་ཤར་ཞིག་ག་ལ་རེད། ཨོ་ད་ཤེས་ན་ནི་ངོ་མ་ནོར་བུ་ཆུང་ཆུང་རེད་དེ་འགའ་སོ་རེད། དེ་ང་ཚོ་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉོ་བྱེད་ཀྱི་ནོར་བུ་མི་ལ་ཤོར་དུས་འགྱོད་པ་གཏིང་ནས་སྐྱེས་སོང་ཟེར་ཞེས་རེད་རེད། ད་དེ་དུས་ངོ་མ་ང་ཚོ། བོད་གངས་ཅན་ལྗོངས་དེ་ནི་ནོར་བུ་གི་ཞིང་ཁམས་ཅིག་ཡིན་ཚུལ་སོ་སོ་གི་དེ་འདྲ་ཅིག་དེ་སྔོན་མ་ནས་ང་ཚོ་གི་མེས་པོ་རྣམས་ཀྱིས་གི་ནོར་བུ་ལ་རྩ་ཆེ་པོ་དང་། རེད། དེ་ངོ་མ་དེ་ངོ་མ་ཁྱད་ཆོས་ དར་ཁྱབ་ཆེ་པོ་དྲང་མོ་ཡོད་ཀྱི་རེད། ད་ང་ཚོ་ཕྱི་རབས་པ་ཚོ་གི་གཙོ་བོ་ཡང་རྒྱུས་ལོན་བཟོ་རྒྱུ་དེ་རེད། ཉམས་སུ་ལེན་དེ་ཡང་གལ་ཆེན་པོ་རེད་འདུག་སོ་སོ་གི། ལགས་སོ། དེ་རྣམ་པ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཡ།